ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་བརྙན་ཐུང་འདི་ལ་མཇལ་བའི་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རིང་བརྙན་ཐུང་འདི་ག་རེ་རེད་ལབ་ན་ནི། ད་ལྟ་ང་ཚོ་བདེ་སྐྱིད་གླིང་ལ་དེ་ཨ་ཁུ་བཀྲ་ཤིས་ཚེ་འཕེལ་ལགས་ཞུ་རེད། ད་ཁོ་རང་གི་ནང་ལ་ད་ཁ་སང་ཉི་མ་ཁ་ཤས་ཤིག་ནས་ལྡེ་ར་ལྡུན་ནས་ཆར་པ་མང་པོ་ཤུགས་ཆེན་པོ་མང་པོ་བརྒྱབ་སོང་། ད་ས་ཆ་ཁ་ཤས་ཅིག་ལ་ཆུ་ལོག་འགྲོ་རྒྱག་མི་ཆེན་འདུག་འོ་དེ་གི་ཉིན་མོ་དགོང་དག་འདི་ལ་ནི་ཨ་ཁུ་ཁོ་རང་གི་ནང་ལ་ཆུ་འཛུལ་འདུག་ད་ཆུ་འཛུལ་རྗེས་ཨ་ཁུ་ཁོ་རང་རྩམ་པ་འཐག་གོ་ར། རྩམ་པ་འཐག་ཡ་གི་ད་ཉལ་འདི་ཚོ་ད་ལག་ཐག་ནང་དབོར་གི་འདུག་ད་ཉལ་སྙིང་རྗེ། ད་ཉལ་མང་པོ་ཅིག་འཕྲོ་བརླག་འགྲོ་བཞིན་ཡོད། ད་ཉལ་ཚང་མ་ཡང་སྤུས་དག་འདུག་ཡག་པོ་འདུག་ད་འདི་མང་ཆེ་ཅིག་ཆུ་སྦངས་འཕྲོ་བརླག་འགྲོ་བཞིན། ད་བོ་རི་ཧ་ཅི་ད་དོ་ཆ་མི་ཆོ་གཡུག་བཞིན་ཡོད། ཨ་ནི་ཁ་ཤས་ཤིག་ད་རློན་པ་རོ་ཆ་སྐམ་དགོས་ཡ་དེ་འདྲ་འདུག་ད་འདི་འོང་དུས་ང་ཚོ་སྐམ་ཡ་རེད། ད་རིང་གཟའ་ཉི་མ་ལ་ནི་ཉི་མ་ཡག་པོ་ཤར་སོང་། ཨ་ནི་ང་ཚོ་ཚོགས་པ་བརྗོད་རེད། བཟང་སྤྱོད་སྐྱིད་སྡུག་ཚོགས་པ་ལ་ནི་འདི་ནང་ལ་ཁོ་རང་ཡང་ཡོད་རེད་ཡོད། ཨ་ནི་འོང་གི་ནི་ཨ་ཁུ་ང་ཚོ་གི་ཚོགས་ཐོག་བརྒྱུད་ནས་ནི་ང་ཚོ་ཚོགས་མི་གང་ཚང་ནི་གཙང་མ་ད་གཙང་མ་བཟོ་ཡ་དང་འདི་གྲོ་དེ་ཚོ་མར་སྐམ་ཡ་དང་འདི་འདྲ་བྱེད་ག་འགྲོ་རེད། འོ་འདི་སྐོར་ལ་བརྙན་ཐུང་ཡིན། ནི་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ལགས་སོ། ཨ་ཅེ་མི་ལགས་དང་ཚང་མ་ཕེབས་འདུག་དེ་ལ་འབོག་རེ་ག་ཚོད་ཡོད་རེད་ད། དེ་ནང་འབོག་རེ་སོ་སོ་འབོག་རེ་ཉུང་ཤོས་འབོག་རེ་100་ཙམ། དེ་ནང་ཡོད་རེད། ཡོད་རེད། ད་ཞེ་བོ་འོ་ཚ་ད་ཐོང་འདི་རྒྱ་ཆེ་དྲགས་ནས་ད་རུང་ཞོག་ཀྱང་ད་རུང་འདྲ་ཀྲིང་གོ་ཐོག་འདི་ཅིག་རེད། क्या करना है? ये तंबा बनाना है। अच्छा, इसका नाम क्या है? हाँ? ये क्या है? क्यों? हाँ? क्यों है? क्यों है? हाँ। अच्छा। सांबा खाता है? खाता है। मैं क्या, मैं यहाँ अंदर बता, नहीं खाता मैं। सांबा नहीं खाता है? ང་འདི་ཚོ་མཐོང་གི་འདུག་འབྲུ་འབོ་རེ་ག་ཚོད་བཟོས་ན་ཨ་ཅག་འབྲུ་འབོ་ར་200། 200། བ་བ་རེ། ད་ད་རིང་ང་ཚོ་འདི་འབྲུ་སྐམ་དེ་ཡོད་རེད། ཨ་ནི། པུ་ར་རློན་པ་ཆགས་རེད། འབྲུ་དེ་ཁ་སང་ཉི་མ་ཨ་ནི། ཁང་པ་ནང་ལོགས་ཆུ་འཛུལ་རེད། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་ད་ག་འདྲ་འདུག་ད་རིང་འཚོ་བ། ཕ་ཡུལ་དྲན་ནས་འགྲོ་བྱེད་ཀྱི་དེ། ཕ་ཡུལ་དྲན་ལོག་ལོག་བྱེད་ཀྱི་དེ་ད། འབྲུ་ང་ཚོ་འབྲུ། སྒྲོལ་མ། འབྲུ་གང་ག་ཚོད་འདུག་ཨོ་ད་ཉིན་གུང་ཁ་ལག་བཏང་རེད། ད་ལས་ཀ་བྱེད་མཁན་འདི་ཚོ་ལ་ཨ་ཁུ་བཀྲ་ཤིས་ཚེ་འཕེལ་གྱིས་ཉིན་གུང་ཁ་ལག་བཏང་ཡོད་རེད། ད་ལ་ཁ་ལག་བཏང་ནས། ཨོ་ད་འདི་ཚོ་འདི་རེད། སྐྱུར་རྫས་ཡོད། སྐྱུར་རྫས་ང་ཚོ་སྐྱུར་རྫས་ཁ་ལག་ནང་བླུགས་ཡོད། མོག་མོག་བཟོས་དུས་དང་འདི་འདྲ་ལ་བླུགས་ཡོད་འདི་རེད། ད་སྐྱུར་རྫས་ཡག་པོ་སྐྱེས་འདུག་ནི་སྔས་མ་འདི་ནི་མ་ད་ད་ལྟ་འདི་ནི་མ་འདུག་སེ་དགེ་འཕེལ་གླིང་གི་ཚོང་ཁང་རྒྱག་ཡར་འདུག་སྔས་མ་དེ་ཚོང་ཁང་མ་རྒྱག་སྔོན་ལ་འདི་ནི་མ་ཨ་ཁུ་ཡི་པད་ཚལ་བཏབ་དགོས་རེད་ཡོ། ད་འདི་ཚོང་ཁང་འདི་རྒྱག་ནས་ཀྱི་ད་པད་ཚལ་བཏབ་པའི་རང་དབང་མ་རེད་ནི། ས་ཆ་འདི་ཚོ་ད་གཞུང་གི་རེད་བ། ད་གཞུང་གི་ཡང་ཕར་བེད་སྤྱོད་བཏང་ཡོད་རེད་བ། སྔས་མ་ཨ་ཁུ་བཀྲ་ཤིས་ཚེ་འཕེལ་ད་ལོ་30་ལྷག་གཞུང་གི་ས་ཆ་བསྐྲུན་བསྡད་ཡོད་རེད་ད། ཨོ་དེ་འདྲ་རེད། ཨ་ཁུ་གྲ་སྒྲིག་བྱེད་དེ་ཤག་ཨོ་སྐྱོན་ཚོ་ཨ་མ་རེད། ཨ་བོ། ཨ་མ། དུར་ཕ་ཅིག་ཕ་ཅིག་མ་ཐག་དུར་པོ་མོང་དུར་དེ་མི་འོ་ཟེར། གྲོ་མ་ལས་ཀ་དེ་མ་དགོས་ཡ་ཁྱོད་ཚོ་ད་ག་ནས་གྲོ་མ་རིལ་ཙམ་ད། ད་ནི་སློ་མོ་རྒྱག་ཡ་ད་དེ་སྐྱོ། ཨོ་ད་ཡ་གྲོ་ཡ་བསྡུས་བསྡུས་ཡོད་རེད། ད་གྲོ་ཡ་བསྡུས་ཤོད་བསྡུས་ཤོད་བསྡུས་ཤོད། ད་གཙང་མ་བཟོས་ཡ་བསྡུས་ཡ་རེད། ཁོང་ལ་ཡོད་རོགས་འདུག་འདི་དུས་ཡོད་ན་འདི་ཡོད་བ། ད་ཤེས་ཁ་དེ་ཡི་སྟོན་པ་ཆགས་འདུག་ད་ཁོ་ཁྱིམ་ཚུལ་དེ་ཚང་མ་གང་བྱིན་བཞག་པ་རེད། དེ་ག་ར་གོ་ཡོད་ངོ་ས་རེད། རེད་རེད་རེད། ད་ཁ་ཅིག་ངོས་ཕུ་ན་ལྕགས་ཤོག་དེ་ཕུ་དེ་ཡོད་ས་དེ་ཡོད་ངོ་ས། ཨ་ལེ། དེ་ཨ་ཁུ་དེ་ཨ་ཁུ་གི་ཡོད་དེ་ངོ་གི། ཁ་ཅིག་ངོ་མ་ཕ་ནོར་ལྕགས་ཤོག་ངོ་ས་དེ་དེ་རེད་ཟེར། ད་ད་ལྟ་ཕུ་ན་མི་སྲིད་ཚུགས་བཞག་ཡོད་ར། ཨོ་དེ་ནི་ངོ་གི། ཨ་ཁུ་ད་འབོག་རེ་ག་ཚོད་བྱུང་ར་རེད། ད་འབོག་རེ་གང་སི་གང་འབོག་རེ་70་80་ཚད་ད་ཕན་མི་ཐོགས་ཆགས་ས་རེད། དེ་ཡུལ་གྲོང་ན་མཐོང་སོང་ཆུ་དེ་གམ་དུ། ཆུ་ངོ་ཚུ་དུ་ད་ད་དུ་དེ་དུ་ན་མ་སྒེར་གྱི་ཞེ་ནང་ཚ་པོ་དུ་ལུང་ཁུང་དུ་ནང་འཛུལ་ར། ད་ཆུ་དེ་གི་ད་ལོ་ང་ར་ད་རིམ་པ་ཤོད་རེ་ང་ན་ལི་སོང་ཡོང་རེ་ཟེར་ས་ད་ག་རེ་དེ་ནང་ན་ཡང་ན་རོང་དུ་གསར་ཚ་རྒྱ་གར་ཁོང་པ་ཡོད་བ། ཨོ་དེ་ན་ན་ལི་དུ་མ་ཧུང་ནང་དུ་ད་གཙང་སུ་དུ་གང་རེ་ནི་ཆུ་ཚང་མ་ད་དེ་ས་ཁོང་པ་རྒྱ་རེ་ཞེ་ནང་ཚ་པོ་ལེ། ན་ལི་ནི་མ་ཁུག་ནི་ད་ན་ས་ཅོག་ཅོག་རེད་དེ་ནི་གང་དག་ནི་ཕོངས་དགོས། དེ་གི་དཀའ་ངལ་འཕྲད་དཀའ་ངལ་ཞིག་འཕྲད་ཞིག་ང་ཚོ་ངེད་ཚོ་ནི་ངའི་རོགས་པ་རྒྱག་མཁན་གཞན་པ་དེ་ངོས་ནས་སུ་ནི་རྒྱལ། ད་དེ་རིང་ད་ཁུག་ཅག་ཟེར་གྱི་མི་འདུག་ཅིག་ཅག་ཆོག་ཆོག་རེད། ད་དེ་གའི་འབྲུ་ཙག་ཤོག་སྟེང་ནི་ས་དེ་ག་ཙག་ཤོག་སྟེང་བྱ་རེད། འབྲུ་དེ་དོ་པོ། ད་ལོ་མ་ནི་ཅི་དེ་འདྲ་བྱུང་མྱོང་མ་ར། བྱུང་མྱོང་ཁོ་རང་ལོ་ག་ཚོད་འགྲོ་ད། ལོ་ད་ལོ་30་30། རེད་ད་ཨོ་ཁེ་ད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 ་ལོ་ཨ་ཁུ་བྱས་ཙང་བྱས་ཙང་། དེ་ཁོ་རང་ཚོ་གི་ཧོ་ན་ལི་བཟོ་རེད་ད་ང་བཟོ་རེད་ནང་ལ་ས་ཁྱེར་སྒེར་དུ་སྟེང་ལ་སྒོར་མོ་50000་སྤྲད། ཨ་ལེ། ས་སྐོར། ང་ཚོ་སྤྱི་མི་གི་ཚོང་ཁང་རྙིང་པ་ཡོད་ཨ། དོ་ཚ་དོ། ཡོ་ཐུགས་རྗེ་ཆེ། ཁོ་ཚོ་མི་འདུག་ཨ། ད་དེ་ཡའོ་ཀྲེ་ཚེ་པ་ཁོ་རང་གི་སི་ཊོར་རེད། སི་ཊོར་ད་གྲོ་དང་ནས་དང་ག་རེ་ཅ་ལག་བཞག་ས། ད་ང་ཚོ་རོགས་པ་དེ་ཚོས་གཙང་མ་བཟོས། ད་ད་རེས་གཙང་མ་དཔེ་ཡག་པོ་བཟོས་སོང་། ད་དེ་ལ་གྲོ་བཞག་ཡ་རེད་གྲོ། ད་འདི་ནང་ལ་ཡང་། ཨ་ཁུ། ད་ད་གིན་དུ་ཕེབས་དེ་སྔས་མ་གྲོ་འཐག་སར་ཡོད་ངོ་ས་རོ། ད་ད་ལྟ་ཨ་ཁུ་མི་ཤིན་ཅིག་བཙུགས་འདུག་ད་ཨ་ཁུ་མི་ཤིན་ཅིག་བཙུགས་འདུག་དེ་ལ་ད་ཁ་སང་ཡང་ཆུ་བསྡུས་ནས་ཚང་མ། ཞུ། ཆུ་དེ་ག་སུ་འཛུལ་བྱས་ཡོད། དེ་ག་སུ་བར་དུ་ད་གང་འཛུལ་ད་དེ་ང་ཚོ་གོང་མ་ཀྱང་འགྲོ་ནས་པད་མོ་གང་ལེགས་འདུག་ད་ཆུ་འགྲོ་ས་མེད་རོ། དེ་ནས་ཨ་ཁུ་འུ་ཐུག་ནས་འདི་ནས་མ་ཡིག་ཁང་བཏོན་ཤག་དེ་གས་ཆགས་འདུག་ཨ། འདི་ནས་མ་འགྲོ་བྱས་འདི། ད་ལ་ཐ་མ་དེ་ལ་ཆུ་འགྲོ་ས་མེད། འུ་ཐུག་ནས་ན་ཨ་ཁུ་འདི་ནས་མ་ཁང་པ་དེ་བ་དེ་གཏོར་ནས་ན་ལི་རུ་བཟོས་འདུག་འདི་ནས་མ་ཆུ་འགྲོ་དེ་ད་ཆུ་ཉུང་འགྲོ་ཞིག་འགྲོ་ཡིན་ས་རེད། ང་ཚོ་སླེབས་དུས་ད་ཆུ་མང་ཆེ་ད་མ་ཆགས་ཚར་འདུག་ཡ། ད་ཁ་སི་ན་ཚང་མ་ཨོ་ཧྲི་གི་ཀེན་ཛ་ཡོད་ར། ད་ཀེན་ཛ་དང་གེ་སི་དེ་གས་ཡོད་ལས་བཀའ་དྲིན་གི་ད་ཐུག་པ་ཚང་མ་ད་ཙིག་ཤེས། ད་ཐུག་པ་ཡེ་དེ་ད་དེ་ཙིག་ཆུ་ཕོ་རེད་དེ་ད་ཡར་ཤེས་མི་ཐང་ནས་ཆེ་ནས་ད་ཁ་སི་ན་འདི་དེ་གས་ཚང་མ་དེ་ཡིན་ནི་ཐབ་ཚང་རུ་རེད་ཤག་ཨོ་ད་འདི་ཁ་སང་ཨ་ཁུ་ཡི་འབྲུ་འཕྲོ་བརླག་འགྲོ་ཆོག་ཆོག་ར། ད་ཆུ་སྦང་ད་ཕན་མ་ཐོགས་ཆོག་དེ་དེ་ཤོར་ཤག་དོ། འདི་སྐད་ཚ་ཤག་ད་བོ་རེ་མང་པོ་འཕྲོ་བརླག་ཤོར་ཚར་འདུག་ཅེ། དེ་ལྟ་ད་རི་ནང་ཞིག་ཕོམ་ཤག་དོ། ད་ང་ཚོ་ནང་ལོགས་ལ་ནི་ཅ་ལག་བཞག་ས་བཟོས་རེད། ད་ག་དེ་ཆུ་འཛུལ་རོ་ས་པུ་རོ་ལེན་པར་འདུག་ད་དེ་ནས་དེ་གྲོ་དང་ཉལ་དང་ཚ་ཚང་མ་བཏོན་སྐམ་ཆ་ཡོད་རེད། ད་དེ་བཞག་ས་བཟོས་རེད། མཐུག་པོ་ཡོད་ཁོང་ག་དང་པོ། མཐུག་པོ་ཡག་པོ་ཞིག་ཡོད། ད་ཁོང་རང་ཚང་མ་རོགས་པ་བྱ་ལེ་རེད། ཁ་ཆེན་ཕ་ཁྱི་རོ། ད་ད་གིན་ང་ཚོ། ད་དེ་ལུ་དེ་རེད། དེ་ནས་ལུ་རེད། ད་དེ་བོ་རེ་རྒྱང་ཚ་སོ། ད་ཕོ་ས་ཡོད་ན་མེད་ན་དེ་ཚོ་རེད་ད། ད་དེ་ཚོ་མེད་ན་མེད་ཐབས་རེད་ད། ཐུག་ཡོང་ད་ཧོབ་འདུག་ད་དེ། ད་དེ་ན་བོ་རེ་ཧ་དུ་རྒྱང་ཚ་ཡིན་ན། ཐུག་ཡོང་ད་ཧོབ་འདུག་ད། ཨོ་མི་ཚེ་ཡོད་ད་ལེ་ཨ། དེ་ཚོ་ས་པར་བྱས་ན། ཨེ་སྤང་ལེ་ད་ལེ་ངེ། ཨ་ཁུ་ལས་ཀ་ཚར་སོང་ད་ད་རིང་། ད་ལས་ཀ་ཚར་སོང་། ད་སང་ཞོགས་དེ་གའི་བཀའ་དྲིན་གྱིས་འོ་ད་དཔེ་ཧ་རུ་བ་རུ་བྱས་ནས་འོ་ད་འདི་ཚང་མ་འོ་གང་ཚ་རྗེས་ཚང་མ་ད་ནང་ལ་ཡར་ད་སོ་རྗེས་ཚར་སོང་། ཡ་ད་ད་རིང་དེ་ལ་ཉི་མ་ཡག་པོ་ཤར་སོང་། འོ་ཉི་མ་ཡག་པོ་ཤར། ད་དེ་རིང་རླུང་རྟ་ཞབས་འཇོག་ད་ཁ་སང་ཆ་ཚོགས་པ་དེ་བཀའ་དྲིན་གྱིས་འོ་ད་མི་30་40་ཚོ་ལས་ད་ཧ་རུ་བ་རུ་བྱས་ནས་སྐམ་ཚར་རྗེས་ད་ཚང་མ་ནང་ལུས་ཐུབ་སོང་། ཡ་ཡ་གོ་ལ་ཚུ།